སློབ་ཚན་23པ། སྨྱོ་ཆུ། གནའ་སྔ་མོ་ཞིག་ལ་ས་ཆ་ཞིག་ན་རྒྱལ་བོའི་མཁར་ཞིག་ཡོད་ཅིང་། དེ་ན་རིག་པ་བཟང་ཞིང་དབང་ཐང་ཆེ་བའི་རྒྱལ་བོ་ཞིག་ཡོད། མཁར་དེའི་ནང་གི་འབངས་ཚང་མ་རྒྱལ་བོ་ཤེས་རབ་ཆེ་བ་ལ་དགའ་ཞིང་དབང་དྲག་བཙན་པ་ལ་ཧ་ཅང་སྐྲག་གོ། མཁར་དེའི་དབུས་ན་ཁྲོན་པ་ཞིག་ཡོད་ལ། ཁྲོན་པའི་ནང་གི་ཆུ་དྭངས་ཤིང་བསིལ་བ་དང་། མཁར་གྱི་ནང་གི་མི་ཚང་མས་ཁྲོན་པའི་ནང་གི་ཆུ་འཐུང་གིན་ཡོད། མཁར་གྱི་ནང་དུ་ཁྲོན་པ་དེ་མ་གཏོགས་མེད་པས། རྒྱལ་བོ་དང་ཁོང་གི་བློན་པོ་ཚོས་ཀྱང་ཁྲོན་པའི་ནང་གི་ཆུ་འཐུང་གིན་ཡོད། ཉིན་ཞིག་གི་ནུབ་མོར། མི་ཚང་མ་ཉལ་ནས་གཉིད་རྗེས། མཁར་གྱི་ནང་དུ་འདྲེ་མོ་ཞིག་ཡོང་ནས། ཁྲོན་པའི་ནང་ལ་རྫས་ཡ་མཚན་ཞིག་བཏབ་པ་དང་། ད་ནི་ཁྲོན་པའི་ནང་གི་ཆུ་སུས་འཐུང་ན་སུ་སྨྱོ་བར་འགྱུར་ཞེས་དམོད་པ་བོར་ནས་སོང་། ཕྱི་ཉིན་སྔ་མོར་མི་ཚང་མས་ནམ་རྒྱུན་ལྟར་ཁྲོན་པའི་ནང་གི་ཆུ་བཅུས་ཏེ་འཐུང་བས་ཚང་མ་སྨྱོས་པ་རེད། ཡིན་ནའང་། རྒྱལ་བོ་དང་བློན་པོ་གཉིས་ཀྱིས་ཉིན་དེའི་ཆུ་མ་འཐུང་བས་ཁོ་གཉིས་མ་སྨྱོས་པ་རེད། ཉིན་དེར་མཁར་ནང་གི་སྲང་བར་དང་ཁྲོམ་དུ་འབངས་མི་ཚང་མས། འུ་ཅག་གི་རྒྱལ་བོ་སྨྱོས་འདུག་འུ་ཅག་གི་རྒྱལ་བོ་དང་ཁོང་གི་བློན་པོའི་རིག་པ་མི་དྭངས་པར་གྱུར་འདུག་ཅེས་ཕན་ཚུན་ལ་ཤབ་ཤུབ་ཏུ་བཤད་ཀྱིན་ཡོད་ལ། དེ་ནས་དགོང་མོར་སླེབས་པ་ན་འབངས་ཚང་མས། འུ་ཅག་གིས་རྒྱལ་བོ་སྨྱོན་པ་ཞིག་ལ་རྒྱལ་ཁབ་སྐྱོང་དུ་འཇུག་མི་རུང་། རྒྱལ་པོ་སྨྱོན་པ་ཁོ་ཁྲི་ཐོག་ནས་ཕབ་དགོས་ཞེས་ཟེར་ནས་རྒྱལ་པོའི་ཕོ་བྲང་བསྐོར་བ་རེད། རྒྱལ་བོ་འུ་ཐུག་ནས་ཁྲོན་པའི་ནང་གི་ཆུ་འཐུང་དགོས་བྱུང་། གཡོག་པོ་ཚོས་གསེར་གྱི་ཕོར་བའི་ནང་ལ་ཁྲོན་པའི་ནང་གི་ཆུ་གང་རེ་གང་རེ་བླུགས་ནས་ཡར་སྤྱི་བོ་ལ་ཕུལ་བ་ན། རྒྱལ་བོས་ཆུ་ཧུབ་གང་རེ་གང་རེ་བྱས་ནས་འཐུང་། ཡང་རྒྱལ་བོས་གསེར་གྱི་ཕོར་བ་བློན་པོར་བྱིན་ནས། བློན་པོར་ཡང་ཁྲོན་པའི་ཆུ་དེ་འཐུང་དུ་བཅུག་པ་ན། རྒྱལ་བོ་དང་བློན་པོ་ཡང་ཚང་མ་དང་འདྲ་བར་སྨྱོ་བར་གྱུར། རྒྱལ་བོ་དང་བློན་པོ་གཉིས་ཀྱི་ཤེས་པ་རང་བཞིན་དུ་གནས་པར་གྱུར་པ་མཐོང་ནས། འབངས་ཐམས་ཅད་དགའ་ནས་དགའ་འབོད་བྱས་ཤིང་། མཁར་གྱི་ནང་དུ་དགའ་སྤྲོའི་འབོད་སྒྲས་ཁེངས་པར་གྱུར་ཏོ། སློབ་ཚན་23པའི་ཐ་སྙད། སྨྱོ་ཆུ། སྨྱོ་ཆུ། སྨྱོས། སྨྱོས། འུ་ཐུག་འུ་ཐུག་ཤབ་ཤུབ། ཤབ་ཤུབ། ཕོར་བ། ཕོར་བ། བཅུས། བཅུས།